མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་24་དང་སྤྱི་ཟླ་ལྔ་པའི་ཚེས་པ་28་རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་འཚམས་འདྲི་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར། སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཟབ་སྦྱོང་འགོ་འཛུགས་གནང་བའི་སྐོར། སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལས་འཁྱུར་བ་རྣམས་ལ་ཕེབས་སྐྱེལ་བྱ་དོན་གོ་སྒྲིག་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གི་ཆབ་སྲིད་ཚོགས་པར་ཉེ་ཆར་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་གནང་འདུག། ༸གོང་ས་མཆོག་གིས་བསྩལ་གནང་བའི་གསུང་འཕྲིན་དེའི་ནང་། འདས་པའི་ལོ་མང་རིང་གང་ཉིད་མཆོག་འབྲས་ལྗོངས་མངའ་སྡེའི་ནང་ཡང་ཡང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། ཡུལ་མི་མཆོག་དམན་ཀུན་གྱིས་གང་ཉིད་མཆོག་ལ་སེམས་ཐག་ཉེ་པོས་མཛའ་བརྩེའི་རྣམ་འགྱུར་སྟོན་པ་མཐོང་སྐབས་སེམས་ནང་དགའ་ཚོར་དང་། དེ་སྔ་ཕྱི་ལོ་1956་ལོར་མགོན་པོ་གང་ཉིད་མཆོག་ས་གནས་དེར་ཆེས་ཐོག་མར་ཆིབས་བསྒྱུར་གནང་སྐབས་མི་མང་གི་མཛའ་བརྩེའི་རྣམ་འགྱུར་དེ་དག་ཡིད་ལ་ལྷང་ངེར་དྲན་བྱུང་ཅེས་དང་། མང་ཚོགས་ཀྱི་རེ་བ་ལྟར་མངའ་སྡེའི་ནང་ཡར་རྒྱས་ཚགས་ཚུད་ཡོང་བར་ཡིད་ཆེས་དང་། ལྷག་པར་མི་མང་དབུལ་ཕོངས་ཉམ་ཐག་རྣམས་ཀྱི་འཚོ་བ་ཡར་རྒྱས་གཏོང་རྒྱུར་སྐུ་ཉིད་ནས་དམིགས་བསལ་འབད་བརྩོན་གནང་རྒྱུའི་རེ་བ་ཡོད་ཅེས་བཀའ་སྩལ་གནང་བ་མ་ཟད། གོ་སྐབས་འདི་བརྒྱུད་འབྲས་ལྗོངས་མངའ་སྡེའི་ནང་དུ་བོད་མི་བཙན་བྱོལ་བ་ཉུང་ཤས་ཡོད་པ་རྣམས་ལ་མངའ་སྡེའི་གཞུང་མང་གཉིས་ནས་ད་བར་མཐུན་འགྱུར་རོགས་རམ་གང་ལེགས་གནང་དང་གནང་བཞིན་པར་ཡི་རངས་བསྔགས་བརྗོད་དང་། སྐུ་ཉིད་ཀྱི་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་༸གོང་ས་མཆོག་གིས་གཙོ་བོ་འགྲོ་བ་མིའི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་ཞིག་ཡིན་སྐོར་བཀའ་སློབ་སྩལ་དོན། ང་ཚོ་བོད་པ་རེད། བོད་རིགས། ཤེས་སོང་ང་། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་དུ་བལྟས་ཡོང་དུས། ཅིག་འཛམ་བུ་གླིང་ག་ས་ག་ལ་མིའི་སེམས་འཁྲུག་བྱས། སེམས་མ་སྐྱིད་པ་ཡོད་དེ། མིའི་སེམས་འཁྲུག་བྱས་བསྡད་རེད། ངས་ཞིབ་ཞིབ་འདུག་ག། མིའི་སེམས་འཁྲུག་པའི་རྐྱེན་གྱིས་མིའི་རང་བཞིན་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས། ང་རང་ཚོའི་དཔེ་ཆ་ནང་ནས་གསུང་གི་ཡོད་རེད་ལ། ཚན་རིག་པ་ཚོས་འདི་བཤད་ཀྱི་འདུག་ག། མིའི་རང་གཤིས་འདི་བྱམས་བརྩེའི་རང་བཞིན་རེད། ཕྲུ་གུ་ཆུང་ཆུང་མ་སྐྱེས་པའི་ཁ་ཐུག་ནས་ཨེ་ནི་བྱམས་པ་དང་མ་ཡི་བྱམས་པ་དང་བརྩེ་བས་ཕྲུ་གུ་འཚོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་མིའི་རང་གཤིས་འདི་བྱམས་བརྩེའི་རང་བཞིན་ཅན་རེད་ཟེར་གྱི་འདུག་ག། ས་འདི་འདྲས་ཅིག་ཡིན་གྱིན་ཡིན་གྱིན་ལ་ཡ། ཨེ་ནི། ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་རེད་དེ། ག་ལེ་ག་ལེ་ལ་བྱམས་བརྩེ་དེ་ཕར་ཡལ། ཨེ་ནི། ང་དང་ཁྱོད་ཟེར་ནས་ཨེ་ནི་དཔེ་ཆགས་སྡང་གི་སྐད་ཆ་ཞེ་པོ་ཅིག་བཤད་བསྡད་ཡ་ཅིག། ད་དེ་འདྲ་ཞིག་གི་དུས་ཚོད་དེ་ང་ཚོ་བོད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨེ་ནི་མཁན་ཆེན་ཞི་བ་འཚོས་ང་ཚོ་རྩིས་སྤྲོད་གནང་བཞག་པ། ཅིག་ཐབས་བྱང་ཆུབ་ཀྱི་སེམས་དང་། ཨེ་ནི་ཤེས་རབ་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། མུ་མཐུད་༸གོང་ས་མཆོག་གིས་བོད་གངས་ཅན་པ་རྣམས་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་དང་། འཕགས་པ་སྤྱན་རས་གཟིགས་ཀྱི་མགྲོན་གཉེར་མགོན་པོ་གང་ཉིད་མཆོག་ཆགས་ཀྱི་ཡོད་སྐོར་བཀའ་སློབ་འདི་ལྟར་སྩལ་གནང་འདུག། ང་རང་རང་ད་ཞེ་པོ་ཅིག་ཁྱད་དུ་འཕགས་པ་ཡིན་ཟེར་གྱི་མེད་དེ། ཅིག་གང་ལྟར་དེ་རིང་ཁ་སང་དུས་ཚོད་ལ་ཡ། བོད་གངས་ཅན་གྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། ད་འདི་ང་ཚོ་རྒྱུ་མཚན་ཡོད་རེད་པ། ད་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མིན་པའི་འབྲེལ་བ་ཡོད་འདུག་ཅིག་གོ། ད་ང་ཚོ་ལོ་རྒྱུས་མང་པོ་བཤད་འདུག་པ། ད་དེ་རིང་ཁ་སང་དུས་ཚོད་ལ་ཡ་འཕགས་པ་སྤྱན་རས་གཟིགས་ག་པར་ཡོད་རེད་ཟེར་ན། ད་ག་པར་ཅིག་ལ་ཡ་རི་བོ་པོ་ཏ་ལ་ཟེར་རོ། ཅིག་དེ་འདྲ་འདྲ་ལ་ཡོད་རེད་ཟེར་ན་ཡ་མ་གཏོགས་མི་འདུག་པ། ད་ག་ད་སྤྱན་རས་གཟིགས་ཀྱི་མགྲོན་གཉེར་དོན་གཉེར་དེ་ང་ཆགས་བསྡད་པ་རེད། མ་རེད་པས་ཡ། རེད་པ། སྤྱན་རས་གཟིགས་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་དེ་ངས་བྱེད་དགོས་རེད། བྱས་ཙང་ང་ཚོ་ད་ཅིག་ག་ལ་ངོ་ཤེས་འབྲེལ་བ་ཆགས་ནས་ད་ཡོད་བསྡད་པ་འདིའི་འདི་གི་གང་ལྟར་ངས་ཁ་བཏགས་ཅིག་འཁྱེར་བྱས་ཁྱེད་རང་ཚོ་གྲོངས་པའི་ཁ་ཐུག་ལ་ད་ངས་ཁ་བཏགས་ཅིག་འཁྱེར་བྱས་འཕགས་པ་སྤྱན་རས་གཟིགས་ལ་ཡ་ཨེ་ནི་མི་འདི་ང་དང་ཐུན་མོང་ང་དང་འབྲེལ་བ་ཡོད་བསྡད་པ་ཡིན། ཨེ་ནི་ཚེ་རབས་ནས་ཚེ་རབས་སྐྱབས་འཇུག་གནང་རོགས་གནང་ཟེར་ནས་དེ་ངས་ཞུ་གི་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ཡང་དགའ་བོ་དགའ་མོ་ཆགས་ཡོད་པ་ཚོས་བློ་བདེ་པོ་བྱས་སྡོད་ཨ། ང་ཚོ་བོད་པའི་མི་རིགས་ལ་སྐྱེས། ཅིག་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲ་ཞིག་བྱུང་བསྡད་པ་དེ་ཞེ་དྲག་སྐལ་བ་བཟང་པོ་ཡིན་བསམ་པ་བྱས། ད་མི་ཚེ་དོན་དང་ལྡན་པ་ཅིག་སྐྱེལ་ཡག་བྱས་ནས་ཨེ་ནི་གཤིས་ཀ་ལྷ་མོ་དེ་ལས་གཤིས་ཀ་ལྷ་མོ་དེ་ལ་ཡང་འགྱོད་པ་ཁྱོན་ནས་མེད་པ་བྱེད་ཅིག་དགའ་ཞིང་སྤྲོ་ཞིང་སྤོབས་པ་དང་བཅས་ཏེ་གྲོངས་ཐུབ་ཡག་ཅིག་དེ་ཡོང་གི་རེད་ཅེས་གསུངས་པ། ཨེ་ནི་གསོན་པའི་རིང་དེ་ལ་ད་ང་ཚོའི་མི་རབས་གསར་པ་ཚོ་ལ་ཡང་ག་ཚོད་ཐུབ་ཐུབ་ཅིག་བོད་ཡིག་བསླབ་ཡག་དང་དེ་ཚོའི་ཐོག་ལ་ཨེ་ནི་ཁྱེད་རང་ཚོས་གཞེན་སྐུལ་བྱས་ཅེས་གསུངས་པ། གཞན་ཡང་༸གོང་ས་མཆོག་གིས་བོད་རིགས་གཞོན་སྐྱེས་རྣམས་ནས་བོད་སྐད་དང་བོད་ཡིག་ལ་དོ་སྣང་གནང་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་གནང་ཡོད་པ་རེད། ཐབས་བྱང་ཆུབ་ཀྱི་སེམས་དང་ཨེ་ནི་ཤེས་རབ་སྟོང་ཉིད་ཀྱི་ལྟ་བ་ཟེར་དེ། འགྲེལ་བཤད་ཞིབ་ཚགས་པོ་ཅིག་སྤུས་དག་པོ་རྒྱབ་ཡག་གི་སྐད་དེ་བོད་སྐད་གཅིག་པོ་རེད། ལེགས་སྦྱར་ནི་རྫོགས་ཚར་རེད་ད། མཁས་དབང་རེ་ཟུང་རེ་ཟུང་བཤད་ཡག་ཞིག་མ་གཏོགས། གཞན་རྒྱ་གར་གྱི་ཧིན་དི་མོ་ཌརན་ཧིན་དི་གི་ནི་འདི་འདང་ཡག་ཡོད་མ་རེད། ཨེ་ནི་དབྱིན་ཇི་ནི་ག་བ་ག་བ། ནུབ་ཕྱོགས་ཀྱི་སྐད་དེ་ཡིན་ན་ཁོ་རང་ཚོ་རྦད་རིག་གཞུང་ཁག་ཁག་ཅིག་རེད་ད། ཆོས་དང་རིག་གཞུང་ཁག་ཁག་ཅིག་ཙང་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་མཁན་ཆེན་ཞི་བ་འཚོས་ང་ཚོ་ཅིག་རྩིས་སྤྲོད་དུ་མ་སོང་ནས་གནང་བཞག་པ་དེ་ང་ཚོ་བོད་པ་ཚོས་ལྷག་བསམ་རྣམ་དག་བྱས་བྱས་ད་ལོ་སྟོང་ཕྲག་ལྷག་རིང་ལ་ཟིན་བསྡད་པ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་ཅན་ཚོ་འདུག་ཚོགས་ཡོང་དུས་ཙང་ནས་ང་ཚོ་བོད་པའི་དཔལ་ནཱ་ལེནྡྲའི་ཆོས་ཅིག་ད་ལ་སོགས་པའི་ཤེས་ཡོན་ང་ཚོས་ཨ་འདྲ་པོ་དུ་བདག་པོ་རྒྱབ་ཤོར་བ་དེ་ཁྱད་དུ་འཕགས་པ་ཅིག་ཆགས་འདུག་བ་ཅེས་སོང་། ད་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ག་ཚོད་ཐུབ་ཐུབ་ཅིག་སྤུ་གུ་ཚོས་བོད་སྐད་དང་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས་ཅེས་སོང་བ། སྤུ་གུ་ཚོས་མི་སྡོད་ས་དེ་ཕྱི་རྒྱལ་ལུང་པ་དུ་བ་ཡིན་ནའི་ག་བ་ཡིན་ནའི་ཁྱད་གལ་ཡོད་མ་རེད། གང་ལྟར་བོད་སྐད་དེ་ཡ་བོད་སྐད་དང་བོད་ཡིག་དེ་ཤེས་པ་ཅིག་དེ་ཁྱེད་རང་དོ་སྣང་བྱེད་ཨ་ཅེས་སོང་བ། མ་འོངས་པ་ལ་ཡག་པོ་ཕན་ཐོགས་ཡོང་གི་རེད། སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཟབ་སྦྱོང་འགོ་འཛུགས་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་སང་རེས་གཟའ་ཟླ་བའི་ཉིན་སློབ་གྲྭའི་འགན་འཛིན་རྣམས་ལ་དགེ་རྒན་གྱི་ཆེད་ལས་ཡར་རྒྱས་དང་འགོ་ཁྲིད་ཀྱི་ཟབ་སྦྱོང་དེ་རྡ་སའི་ཉེ་འདབས་སུ་ཆགས་པའི་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཚོགས་གནང་ཡོད་པ་རེད། ཟབ་སྦྱོང་དེ་ཕྱི་ཟླ་5་པའི་ཚེས་27་ནས་ཕྱི་ཟླ་6་པའི་ཚེས་1་བར་ཉིན་གྲངས་དྲུག་རིང་ཚོགས་གནང་རྒྱུ་རེད་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་གིས་གསུང་བཤད་གནང་སྐབས། སློབ་གྲྭའི་འཛིན་སྐྱོང་ཚགས་ཚུད་ཐོག་ཤེས་ཡོན་གྱི་སྤུས་ཚད་དང་ཁོར་ཡུག་བཟང་པོ་བསྐྲུན་ཐུབ་པ་བྱེད་རྒྱུ་ནི་སློབ་གྲྭའི་འགོ་ཁྲིད་སློབ་སྤྱིའམ་དགེ་ཆེ་རྣམས་ཀྱི་ལས་འགན་གཙོ་བོ་ཞིག་ཆགས་ཡོད་ཅེས་གསུངས་གནང་འདུག། སློབ་གྲྭའི་གི་ཁོར་ཡུག་འདི་འདྲའི་ཅིག་བསྐྲུན་ཐུབ་པའི་ར་ཟེར་བ་ནི་ང་ཚོའི་གི་སློབ་གྲྭའི་གི་འགན་འཛིན་ཚོ་གི་ར་ནི་ག་རེ་གནང་དགོས་རེད་ཟེར་ན་འདི་གི་ཁོར་ཡུག་དེ་བསྐྲུན་དགོས་ཡ་དེ་གལ་ཆེན་པོ་རེད་ར། འདིའི་ནང་ལ་སློབ་གྲྭའི་གི་ནང་ལ་ཁོར་ཡུག་བསྐྲུན་ཡ་ལ་རྩ་ནས་ད་ཁོར་ཡུག་གི་ནས་འདིའི་གི་ནས་གལ་ཆེ་ཤོས་དེ་ག་རེ་ཆགས་དགོས་ལབ་ན་དགེ་རྒན་ཆགས་དགོས་ར། ཨ་ནི་དགེ་རྒན་ཚོ་ལ་ཨ་ནི་ཊི་ཆིང་དང་ལར་ནིང་གི་ཁོར་ཡུག་དེ་བསྐྲུན་ཐུབ་ཡ་ལ་ཨ་ནི་དགེ་ཆེ་ཚོ་གི་ཨ་ནི་རོགས་སྐྱོར་ག་འདྲ་གནང་དགོས་འདུག་ར། འདི་ལ་རོགས་སྐྱོར་གནང་དགོས་རེད་ཞུ་དུས་ཙ་ནས་ར་འདི་ལ་འདིའི་གི་ཁོར་ཡུག་འདི་ལ་ཨ་ནི་བསྐྲུན་ཡས་ཀྱི་ཆེད་དུ་ལ་ཨ་ནི་དུས་ཚོད་དེ་ཚོ་ག་འདྲས་བཟོ་དགོས་འདུག་ར། འདིའི་གི་ནས་གལ་ཆེ་ཤོས་ཅིག་ག་རེ་གསུང་གི་འདུག་ཞུས་པ་ཡིན་ན་ཟེར་ར་ཨ་ནི་ང་རང་ཚོ་དགེ་རྒན་ནང་ཁུལ་ལ་ཕར་ཚུར་མཐུན་འབྲེལ་ཕར་ཚུར་བསམ་ཚུལ་བརྗེ་ལེན་ཡོང་ཡ་ར་ཕར་ཚུར་གྲོས་བསྡུར་གནང་ཡ་གི་གོ་སྐབས་དེ་དཔེ་གལ་ཆེན་པོ་རྩ་ཆེན་པོ་རེད་ཟེར་ལབ་ཀྱི་འདུག་བ། དེ་འདྲ་སོང་ཙང་འདི་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་ཡིན་ན་ར་ཨ་ནི་སློབ་གྲྭའི་འགན་འཛིན་ཚོ་གིས་ཨ་ནི་ག་རེ་གནང་གི་ཡིན་པས། ཨ་ནི་དང་པོ་དེ་ལ་དེའི་གི་དུས་ཚོད་དེ་སྤྲོད་ཡ་དེ་དཔེ་གལ་ཆེན་པོ་རེད་བ། རྒན་ལགས་ཚོ་ཨ་ནི་ཕར་ཚུར་བཀའ་མོལ་གནང་བྱས་པ་ཕར་ཚུར་སོ་སོའི་ངོས་ནས་ཅིག་གོ་བསྡུར་སྦྱང་བཤད་གནང་ཡ་དེ་དཔེ་གནད་འགག་རེད་ལབ་ར། ཨ་ནི་དེ་ལ་དུས་ཚོད་ཁྱོན་ནས་མ་ཕུལ་བ་ཡིན་ན་ཨ་ནི་དེ་ལ་ཨ་ནི་རོགས་སྐྱོར་རྒྱབ་པའི་རྣམ་པ་དེ་ཆགས་ཀྱི་མ་རེད་བ། དེ་འདྲ་སོང་ཙང་ར་གལ་ཆེན་པོ་རེད་བསམ། གལ་ཆེན་པོ་དེ་ཡོང་ཐབས་ལ་ཨ་ནི་དགེ་རྒན་ཚོའི་ངོས་ནས་འགན་འཛིན་ཚོའི་ངོས་ནས་ག་རེ་གནང་དགོས་འདུག་དེའི་གི་ཁོར་ཡུག་བསྐྲུན་དགོས་འདུག་དེའི་གི་གོ་སྐབས་དེ་ཕུལ་དགོས་འདུག་དེའི་གི་དུས་ཚོད་དེ་ཕུལ་དགོས་འདུག་ཟེར་བ། འོ་དེ་འདྲས་འདི་གསུང་གི་འདུག་དེ་འདྲ་སོང་ཙང་འདི་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཟབ་སྦྱོང་སྐབས་སམ་བྷོ་ཊ་བོད་སློབ་ཁྱབ་ཁོངས་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་གྲངས་19་དང་། རྡ་ས་བོད་ཁྱིམ་ཁྱབ་ཁོངས་ནས་སློབ་སྤྱི་གྲངས་དྲུག་མ་སུ་རི་བོད་ཁྱིམ་ཁོངས་ནས་སློབ་སྤྱི་གྲངས་བཞི་བཅས་ཁྱོན་མི་གྲངས་29་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་སྐབས་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། བོད་ཀྱི་ཐེབས་རྩའི་ཤེས་ཡོན་འབྲེལ་མཐུད་པ་འཇམ་དབྱངས་རྒྱལ་མཚན་ལགས། རྡ་ས་བོད་ཁྱིམ་ཆེད་ལས་ཡར་རྒྱས་ལས་གཞི་ཚན་པའི་འགན་འཛིན་བསྟན་འཛིན་དར་རྒྱས་ལགས། མ་སུ་རི་བོད་ཁྱིམ་དྲུང་ཆེ་ཀརྨ་ཆུང་བདག་ལགས། སམ་བྷོ་ཊ་བོད་སློབ་ སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡང་འཕེལ་ལགས། ཤེས་རིག་དེང་སོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། དེ་བཞིན་ར་ན་ཨེ་སོ་སི་ཨེ་ཤོན་ནས་དངོས་ཟོག་དང་ཞབས་ཞུའི་དཔྱ་ཁྲལ་ཐོག་ཟབ་ཁྲིད་གནང་རྒྱུ་ཡིན་པ་རེད། ཟབ་སྦྱོང་འདི་སྤྱི་བཏང་ད་ཕྱོགས་མཐའ་ཁག་ནས་ཕེབས་ཡོད་རེད། མང་པོ་ཅིག་ཡང་ད་ལྟ་དབྱར་ཁ་གུང་སེང་ཡང་འཁེལ་བསྡད་ཀྱི་ཡོད་རེད། ཡིན་ནའི་ད་དེ་གལ་ཆེ་དོན་ཆེ་རྩིས་བྱས་འདུག་ཟེར་ནས་ཕེབས་ཐུབ་པ་འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། འདི་རིང་ང་ཚོས་དེ་ཟབ་སྦྱོང་ཚོགས་པའི་རིང་ལ་གང་ཐུབ་ཐུབ་ཅིག་མཉམ་ཞུགས་བྱེད་ཐུབ་ཡ་ལ་འབད་བརྩོན་གནང་རོགས་གྱིས་ལབ་ནས་ཡག་པོ་ཡོང་བའི་སྨོན་འདུན། ཁ་སང་རེས་གཟའ་ཟླ་བའི་ཉིན་སྐབས་16པའི་བོད་མི་མང་སྤྱི་འཐུས་ལོ་དུས་གསུམ་པའི་རྒྱུན་ལས་ལས་འཁྱུར་བ་རྣམས་ལ་ཕེབས་སྐྱེལ་བྱ་དོན་ཞིག་གོ་སྒྲིག་གནང་འདུག་སྤྱི་འཐུས་རྒྱུན་ལས་ལས་འཁྱུར་ཁོངས་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས། སྤྱི་འཐུས་ཀརྨ་དགེ་ལེགས་ལགས་བཅས་ཡིན་པ་རེད། ཁོང་རྣམས་སྤྱི་འཐུས་རྒྱུན་ལས་ནས་ལས་འཁྱུར་ཞུས་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕེབས་སྐྱེལ་བྱ་དོན་ཞིག་གོ་སྒྲིག་གནང་བའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞི་རྩའི་ཁོང་རྣམས་སྤྱི་འཐུས་རྒྱུན་ལས་ནས་འཁྱུར་འགྲོ་གི་ཡོད་ནའང་། འདས་པའི་ལོ་གཅིག་རིང་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་ཡོད་པ་དང་། དུས་ཡུན་དེའི་རིང་ཚང་མས་མཐུན་འགྱུར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།